རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ། དོལ་པོའི་གནས་ཆེན་ཤྲཱི་འབྲུག་ལ་འཁོར་ཆེན་བྱེད་པའི་དུས་ཆེན་གྱི་ངོ་བོ་དང་བྱུང་རབས། འབྲུག་གི་ལོ་འདིར་གནས་ཆེན་དེའི་དུས་སྟོན་སྲུང་བརྩི་བྱེད་དགོས་དོན་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། བལ་ཡུལ་ནས་འབྲུག་ལོ་འཁོར་ཆེན་དུས་དེབ་རྩོམ་སྒྲིག་པ་དོལ་པོ་སྤྲུལ་སྐུ་འཆི་མེད་ཚེ་དབང་ལགས་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནས་ཆཱལ་སི་སློབ་གྲྭ་ཆེན་མོའི་བོད་རིག་པའི་སློབ་དཔོན་གཞོན་པ་དགེ་བཤེས་ཆོས་འཁོར་ཚང་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་དགེ་བཤེས་ཆོས་འཁོར་ཚང་། ད་ཅིག་དོལ་པོའི་ནི་འབྲུག་ལོ་འཁོར་ཆེན་ཟེར་བའི་དུས་ཆེན་དེ་ད་ལོ་ཚུགས་ཀྱི་ཡོད་རེད། འདི་གར་གྱི་དུས་ཆེན་དེ་ག་འདྲ་འདྲ་ཅིག་རེད། འདི་དུས་ཆེན་དེ་ག་འདྲ་བྱུང་བ་རེད། སྤྱིར་བཏང་ཤྲཱི་རི་བོ་འབྲུག་སྒྲ་ཟེར་ཡ་དེ་ད་ང་ཚོ་དོལ་པོའི་ནང་ལ་ད་གནས་རི་རྩ་ཆེ་ཤོས་ཅིག་རེད། ཨ་ནི་སྤྱིར་བཏང་འདི་སྐོར་ལ་དེ་སྤྲུལ་སྐུ་རིན་པོ་ཆེ་གསུངས་ན་ཡག་པོ་འདུག་ཡིན་ན་ཡང་ད་འདི་འབྲུག་ལོ་འཁོར་ཆེན་སྲུང་བརྩི་ཞུ་དགོས་ཡ་དེ་གནས་དེ་གནས་སྒོ་ཕྱེ་བའི་ལོ་དེ་འབྲུག་གི་ལོ་ལ་རེད། ཨ་ནི་དེ་ཡིན་དུས་ག་ལ་འབྲུག་ལོ་རེ་རེ་སླེབས་དུས་ག་ལ་ད་འབྲུག་ལོ་འཁོར་ཆེན་རེ་རེ་བརྩིས་ནས་སྲུང་བརྩི་ཞུ་དགོས་རེད། དེ་ཡིན་དུས་ག་ལ་ད་ད་ལོ་འབྲུག་གི་ལོ་ཡིན་དུས་ག་ལ་དེ་ནི་འབྲུག་ལོ་འཁོར་ཆེན་ཐེངས་67པ་དེ་ཆགས་ཀྱི་འདུག་ཨ་ནི་སྤྱིར་བཏང་གནས་དེ་ད་འབྲུག་གི་ལོ་ལ་ག་རེ་ཟེར་དགོས་རེད། གནས་སྒོ་ཕྱེ་བ་ཙམ་མ་ཟད་པ་ཡང་དེ་དང་འབྲེལ་བའི་ལོ་རྒྱུས། ཨ་ནི་ཁོ་རང་མཚན་འདི་ལ་ཤྲཱི་རི་བོ་འབྲུག་སྒྲ་ཟེར་ཡ་ད་དེ་འདྲའི་རྒྱུ་མཚན་མང་པོ་ཞིག་འདུག་ལགས། ད་ག་ནང་བཞིན་དེ་ང་ཚོ་འདི་ལས་རིམ་གསན་གཟིགས་གནང་མཁན་འཇམ་དབྱངས་བསྟན་འཕེལ་ཟེར་མཁན་ཅིག་གིས་ཨ་ནི་འདི་དྲི་བ་འདི་དང་འདྲ་བོ་ཅིག་འདུག་ཨ་ནི་འདི་རི་བོ་འབྲུག་སྒྲ་ཟེར་དགོས་ཡ་དེ་འབྲུག་སྒྲ་ཟེར་དགོས་ཡ་དེ་རྒྱུ་མཚན་ག་རེ་ཡོད་རེད་ཟེར་དྲི་བ་ཅིག་འདུག་ལགས་སོ། ཨ་ནི་སྤྲུལ་སྐུ་རིན་པོ་ཆེ་གསུང་གི། ལགས། ཤྲཱི་རི་བོ་འབྲུག་སྒྲ་ཟེར་དགོས་པའི་རྒྱུ་མཚན་ཅི་ཡིན་ཟེར། འོ་ད་དྲི་བ་དེ་འདྲ་ཅིག་འདུག་ཨ། ལགས་སོ། ངས་སྤྲུལ་སྐུ་འཆི་མེད་ཚེ་དབང་རིན་པོ་ཆེ་ལན་སྐྱོན་གནང་ན། ལགས་སོ། ལགས་སོ། རྒན་ལགས་རྣམ་པ་གཉིས་ལ་འཚམས་འདྲི་ཞུ་ཡ་ཡིན། ཨོ་དེ་ནས་དེ་དང་ཆབས་ཅིག་ཏུ་ད་རི་བོ་འབྲུག་སྒྲ་ཟེར་ཏེ། སྤྱིར་བཏང་གནས་ཡིག་དེ་ཚོ་ནང་ལ་ད་ག་རེ་ཡོང་གི་འདུག་ཟེར་ན། དེ་ནས་ད་ཅིག་གི་རི་བོ་དེ་ད་ཕྱི་ཡི་ལྟར་དུ་བྱས་པ་ན་ད་རྣམ་རྒྱལ་ཤེལ་གྱི་མཆོད་རྟེན་བདེ་མཆོག་གི་ཕོ་བྲང་ཡིན་པ་བྱས། ད་ནང་ན་དེ་ནི་བདེ་མཆོག་གི་ལྷ་ཚོགས་དེ་ཚོ་གི་ད་ཆོས་གསུང་ཡོང་དུས་སྐབས་སུ་ཆོས་སྒྲ་ད་འབྲུག་སྒྲ་ནང་བཞིན་དེ་འདྲ་སྒྲོག་པ་བྱས། དེ་ནི་ལས་དང་སྐལ་བ་ལྡན་པ་དེ་ཚོ་གི་མཚམས་མཚམས་ད་རི་བོ་གི་ད་ནང་ལོགས་ནས་ཚུར་ལ་ཅིག་འབྲུག་གི་སྒྲ་འདྲ་བོ་སྐད་དེ་འདྲ་ལྡི་རི་རི་ཟེར་དེ་འདྲ་སྒྲོག་གི་ཡོད་རེད་ཟེར། ད་ཅིག་དེ་འདྲའི་འདྲ་བོ་རེད་ཟེར། གནས་ཡིག་དེ་ཚོ་ནང་ན་དེ་འདྲའི་འགྲེལ་བཤད་དེ་འདྲ་གནང་འདུག་ལགས། ལགས་སོ། ཨ་ནི་དགེ་བཤེས་ཆོས་འཁོར་ཚང་། ད་ད་ལྟ་ཡང་ཡིག་ཆ་ཁག་ཅིག་གི་ནང་ན་འདི་འབྲི་གུང་བཀའ་བརྒྱུད་ཀྱི་ཨ་ནི་གྲུབ་མཐའ་སྲོལ་འདོན་པ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་ཕེབས་ནས་ཡང་དེ་འདྲ་ཨ་ནི་དུས་ཆེན་འདི་འགོ་བཙུགས་པ་རེད་ཟེར་དེ་འདྲ་བཤད་སྲོལ་ཅིག་དེ་ཚོ་ཅིག་དངོས་གནས་ཡིན་ན་མིན་ན་དེ་ཚོ་ཁུངས་ག་འདྲ་ར་ག་བ་ག་བ་བཅོལ་ཡོད་རེད། འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་ཁོང་རང་མ་རེད་ལ། ཁོང་གི་དངོས་སློབ་གྲུབ་ཐོབ་སེང་གེ་ཡེ་ཤེས་ཟེར་ཡ་དེ་ཁོང་གིས་ད་རྒྱལ་བ་འབྲི་གུང་པ་གི་བཀའ་གནང་ནས། ཨ་ནི་ད་ཁྱེད་ཀྱི་གདུགས་དཀར་དེ་ཨ་ནི་ལྷོ་རོང་ལྷོ་མོན་མཚམས་ཨ་ནི་དོལ་པོ་ཕྱོགས་ལ་འདུག་ཟེར་ནས་ཨ་ནི་བཀའ་གནང་ནས། ཨ་ནི་ཁོང་ཕེབས་ནས་ཡ་ཨ་ནི་ད་དེ་རྣམ་ཐར་དང་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། ཨ་ནི་དོལ་པོ་ནས་མར་ཕེབས་དུས་ག་ལ་ཨ་ནི་ཡོན་བདག་མང་པོ་ཐུག་ནས་འབུལ་བ་ག་རེ་ཕུལ་ཡོད་ན་མ་ཤེས་ནས། ངེད་ཀྱི་ད་ཅིག་གཙོ་བོ་ད་བླ་མའི་བཀའ་སྒྲུབ་ཡས་དེ་མར་ཤེལ་གྱི་གནས་སྒོ་ཕྱེ་ཡས་དེ་ཡིན་ཟེར་ནས། དེ་ནི་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་ད་གནས་སྒོ་ཕྱེ་བཞག་དུས་ག་ལ་ད་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱི་ད་བླ་མ་དེ་ད་རྒྱལ་བ་འབྲི་གུང་པ་ཡིན་དུས་ག་ལ་ད་འདི་དང་འབྲེལ་བ་ཅིག་ཡོད་རེད་མ་གཏོགས་རྒྱལ་བ་འབྲི་གུང་ཁོང་རང་གི་ད་ཐད་ཀར་གནས་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་མ་རེད་ལ། ལགས་སོ། དེ་ནས་སྤྲུལ་སྐུ་འཆི་མེད་ཚེ་དབང་ལགས། ད་ད་ལོ་རྣམ་པ་ཚོ་གིས་ཅིག་མཛད་སྒོ་ར་ནི་རྒྱ་ཆེན་པོ་ཅིག་ཚོགས་ཀྱི་འདུག་དེ་ནས་ཅིག་མཛད་རིམ་འདྲ་མ་སོང་ན་བང་མང་པོ་ཅིག་བསྒྲིགས་འདུག་ཨ་ནི་ད་ཡིན་ན་ཅིག་ཟླ་བ་མང་པོ་ཨ་ནི་ཅིག་མཛད་རིམ་ཚོ་གོ་སྒྲིག་བྱས་པ་འདི་ཚོ་ན་གཙོ་བོ་ག་རེ་ག་རེ་ཡོད། དེ་ནས་ལྷག་པར་དུ་ད་བོད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་གདན་འདྲེན་ཞུ་གི་ཡིན་ཟེར་དེ་འདྲ་ཡིག་ཆ་ནང་འཁོད་འདུག་ད་བླ་ཆེན་སུ་སུ་ཅིག་ཕེབས་ཡ་ར་དེ་འདྲ་ཞལ་བཞེས་ཐོབ་སོང་། ཨོ་ལགས་སོ་ལགས། ད་ད་ལྟ་དེ་ང་ད་དེ་ཅིག་གོ་སྒྲིག་ཚོགས་མི་དེ་འདྲའི་སྤྱིར་བཏང་དེ་འདྲའི་དངོས་སུ་དེ་འདྲའི་ཚོགས་མི་གྲས་ད་མེད་ལ། ཡིན་ནའི་ད་ཁོང་ཚོགས་མི་མང་ཆེ་བ་ཅིག་ཡར་ཕེབས་བྱས། དེ་ནས་ད་ནང་འདི་ན་རྒན་པད་མ་དཀོན་མཆོག་ཁོང་ཚོ་བཞུགས་འདུག་སྟེ། དེ་ནས་ད་ཁོང་རྣམ་པ་ཡང་དུས་ཚོད་ཏོག་ཙམ་ཁོམ་གྱི་མི་འདུག་ཟེར། ཕྱག་ལས་མང་པོ། ད་ང་ཚོ་ད་ལྟ་འདི་ཟུར་ནས་དུས་དེབ་ཟེར་ན་ད་མཛད་སྒོ་གི་འགྲེམས་དེབ་རྩོམ་སྒྲིག་པ་འདྲ་བོ་དེ་འདྲའི་ལས་ཀ་ལས་ཀྱི་ཡོད་ལ། འོ་ད་དེ་གི་ ད་ངོས་ནས་ད་ཅིག་ཁྱོད་ཅིག་བཤད་ན་ཡག་པོ་འདུག་ཁོང་གིས་དེ་འདྲའི་བཀའ་ཕེབས་སོང་། དེ་འདྲའི་བྱས་ཏེ་མ་གཏོགས་ཡང་མཛད་སྒོ་དེ་ཚོ་དངོས་ལ་དངོས་སུ་ད་ཅིག་དེའི་སྐོར་བརྒྱུད་རིམ་གསལ་པོ་ཞེ་དྲག་ཅིག་ང་དེ་འདྲ་ཞུ་ཡ་མེད་ལ། ཡིན་ན་ཡང་ད་ད་ལྟ་ཁོང་ཚོ་མཛད་སྒོ་གི་ནང་ན་དེ་ནས་ད་གཙོ་བོ་དེ་འབྲི་གུང་སྐྱབས་མགོན་རིན་པོ་ཆེ་ཕེབས་ཡས་དང་། དེ་ག་ནང་བཞིན་གྱི་དེ་ནས་སྨན་རི་དཔོན་སློབ་རིན་པོ་ཆེ། དེ་ག་ནང་བཞིན་གྱི་དེ་ནས་ད་སྤྲུལ་སྐུ་པདྨ་རིག་རྩལ་ཟེར་ད་ལྟ་འུམ་ལ་ཕྱོགས་ནས་དེ་ནས་རྙིང་མའི་བླ་མ་དེ་འདྲའི་བླ་མ་ཆེན་པོ་ཅིག་ཡོད་རེད་བ། ད་ཁོང་རྣམ་པ་གསུམ་གཙོ་བོ་བྱས་དེ་ནས་དོལ་ཕྱོགས་ཀྱི་བླ་མ་མང་ཆེ་བ་ཅིག་ཕེབས་ཡས་འདྲ་བོ་ད་དེ་འདྲའི་ཅིག་གསུང་གི་འདུག་ལ། ད་དེ་ནས་དགེ་བཤེས་ཆོས་འཁོར་ཚང་། ད་ད་ལྟ་ཅིག་མཛད་རིམ་འདི་ནང་ལྟོས་ཡོང་པ་ཡིན་ན། དབྱིན་ཇིའི་བོད་ཡིག་ནང་གི་ངས་མཐོང་མ་སོང་ལ། དབྱིན་ཇིའི་ནང་ད་གནའ་བོའི་གར་དང་འཆམ། ཨ་ནི་རྦད་དེ་ཅིག་གནའ་སྔ་མོ་གི་ཟེར་དེ་འདྲ་ཅིག་ད་འཁྲབ་གི་ཡོད། ཨ་ནི་ཅིག་ངོ་མཚར་ཆེ་བའི་ལྟད་མོ་ར་དེ་འདྲ་མང་པོ་ཡོད། ཨ་ནི་འཛམ་གླིང་ཡུལ་གྲུ་གང་ས་གི་འགྲུལ་པ་དེ་ཚོ་ཕེབས་རོགས་བྱེད་ཟེར་དབྱིན་ཇིའི་ནང་དེ་འདྲ་བྲིས་འདུག་ཅིག་ད་གནའ་སྔ་མོའི་ཨ་ནི་བོད་ཀྱི་ཨ་ནི་ཅིག་ངོ་མཚར་ཆེ་བའི་ཨ་ནི་གར་དང་འཆམ་དེ་ཚོ་ད་ཅིག་བཏང་ན། དུས་ཚོད་ཀྱི་འགྱུར་བའི་ནང་ནས་བརླག་ཡོད་ཀྱི་རེད། ཅིག་དོལ་པོའི་ཁུལ་ན་དེ་ཚོ་ད་ལྟ་བར་དུ་ཅིག་ག་འདྲ་ག་འདྲ་གཅེས་འཛིན་བྱས་ཡོད་རེད། ལགས་སོ། རེད་ལ། རྡོ་ཚེ་རིང་ལགས། འདི་འདྲའི་ཁ་ཤས་ཅིག་ཡོད་རེད། ད་ཁ་ཤས་ཡང་ཧི་མ་ལ་ཡའི་རི་རྒྱུད་གཞན་པ་ལ་ལྷག་བསྡད་པ་འདུག་ད་ཆོས་ཕྱོགས་ནས་སྤྱི་བཏང་ད་གྲུབ་མཐའ་ཆོས་བརྒྱུད་མི་འདྲ་བའི་གི་ཕྱག་ལེན་མང་པོ་ཡོད་ཀྱི་རེད། ཡིན་ན་ཡང་དམིགས་བསལ་དུ་དཔེར་ན་ད་དོལ་པོ་ཕྱོགས་ལ་དེང་སང་ཡོངས་གྲགས་ལ་ཁྱབ་ཆེན་པོ་མེད་བསྡད་པ། དོལ་པོ་ནང་ལ་དཔེ་ཁྱབ་ཤུགས་ཆེན་པོ་ཡོད་བསྡད་པ། ད་དུར་འཆམ་འདྲ་བོ་དང་གཅོད་འཆམ་འདྲ་བོ་དེ་འདྲའི་དཔེ་མ་འདྲ་བ་སྔགས་པ་དེ་ཚོ་གི་གཅོད་འཆམ་འཁྲབ་བསྡད་དེ་འདྲ་ཡོད་རེད། ཡང་ཞབས་བྲོ་དང་འདི་འདྲའི་གི་རིགས་ཐོག་ནས་ཡང་དམིགས་བསལ་ང་ཚོ་དོལ་པོ་ཕྱོགས་ལ་ད་ཡང་ལྷག་བསྡད་པ་དང་འདི་འདྲའི་རྙིང་པ་ཡི་འདྲ་མང་པོ་འདུག་ད་དཔེར་ན་ཡང་ཧི་མ་ལ་ཡའི་རི་རྒྱུད་གཞན་པ་དང་མངའ་རིས་ས་ཁུལ་ཁ་ཤས་ལ་ལྷག་བསྡད་པ་འདི་འདྲའི་གི་ཡང་ཤོན་འདྲ་བོ་དང་འདི་འདྲའི་འདྲ་བོ་འདི་འདྲའི་མང་པོ་འདུག་ཡིན་ན་ཡང་ད་དམིགས་བསལ་རང་དོལ་པོ་རང་གི་ཞབས་བྲོ་དེ་ལ་ཐུན་མོང་མ་ཡིན་པའི་ཨ་ནི་ཁྱད་ཆོས་འདྲ་བོ་ཟེར་དགོས་རེད། དེ་འདྲ་ཡོད་བསྡད་པ་མང་པོ་འདུག་ལགས། དེ་ནས་སྤྲུལ་སྐུ་འཆི་མེད་ཚེ་དབང་ལགས། ད་ཅིག་ཁྱེད་རང་ལ་ཆ་བཞག་ན་དོལ་པོའི་ད་ད་ལོ་གི་འབྲུག་ལོ་འཁོར་ཆེན་གྱི་དྲན་དེབ་རྩོམ་སྒྲིག་པ་རེད། དྲན་དེབ་རྩོམ་སྒྲིག་པ་ཟེར་ཡ་དེའི་ནང་ང་ཅིག་ག་རེ་ག་རེ་འབྲི་གི་ཡོད་རེད། དེའི་ནང་ཨ་ནི་བརྗོད་བྱར་མ་སོང་ན་ད་ག་རེ་ག་རེ་འདུས་ཡོད་རེད། དྲན་དེབ་དེ་གཅིག་རེད་པས། མང་པོ་ཅིག་པར་ཡོད་རེད། ང་ཚོ་ལ་ད་ད་ལྟ་དྲན་དེབ་དེ་དངོས་སུ་པར་སྐྲུན་དེ་འདྲ་ཞུས་ཡོད་མ་རེད་ལ། ད་ང་ཚོ་ད་ལྟ་ལས་ཀ་འདྲ་བོ་བྱེད་བཞིན་པའི་སྐབས་སུ་དེ་འདྲ་ཡིན་ལ། ད་དྲན་དེབ་དེ་ནང་ལ་གཙོ་བོ་དེ་དེ་ནས་ད་རི་བོ་འབྲུག་སྒྲ་གི་གནས་ཡིག་དེ་ད་དེ་དེ་འདྲ་ཡོང་དགོས་རེད། དེ་ནས་དེ་ག་ནང་བཞིན་གྱི་དེ་ནས་ང་རང་ཚོའི་གི་ད་ངོ་མ་ད་ཅིག་དོལ་པོ་གི་ཕྱི་ལོགས་ནས་ཡིན་གྱི་བླ་མ་ད་དེ་ནས་དབུས་གཙང་ཁུལ་ཡིན་ནའི་རེད། མངའ་རིས་ཁུལ་ཡིན་ནའི་རེད། དེ་ག་ནང་བཞིན་གྱི་གློ་དང་དེ་ནས་མུ་གུམ་ལ་སོགས་པ་ད་དེ་འདྲ་ད་གཡས་གཡོན་གྱི་ཁྱིམ་མཚེས་ཀྱི་ད་ལུང་པ་ནས་ཡང་བླ་མ་དེ་འདྲ་རྣམ་ཐར་གྱི་ནང་ནས་དེ་རི་བོ་འབྲུག་སྒྲའི་སྐོར་འཁོད་པ་ད་དེ་འདྲའི་ག་འདྲ་ག་འདྲ་ཡོད་པ་ད་དེ་ཚོ་ཅིག་ཚུར་ཕྱོགས་སྒྲིག་བྱས་ཡ་འདྲ་བོ་དང་། ད་དེ་ནས་འོ་དེ་འདྲའི་ཅིག་ཡང་སྔོན་མ་ནས་བཟུང་སྟེ་རི་བོ་འབྲུག་སྒྲ་གི་ད་འབྲུག་ལོ་འཁོར་ཆེན་གྱི་མཛད་སྒོ་ག་འདྲ་ག་འདྲ་ཚོགས་ཡོད་མེད་ད་དེ་འདྲའི་བརྒྱུད་རིམ་གྱི་ཅིག་འོ་ལོ་རྒྱུས་འདྲ་བོ་དང་འོ་ད་དེ་འདྲའི་འདྲ་བོ་ཕྱོགས་སྒྲིག་ཅིག་ཡོད་རེད་ལ། དེ་འདྲ་ད་འབྲུག་ལོ་འཁོར་ཆེན་ཟེར་ཡ་དེ་ལོ་རྟག་པར་འབྲུག་གི་ལོ་ཅིག་འཁོར་གྱི་ཡོད་པ་ཅིག་རེད་པས། ད་ལོ་གཅིག་པོ་རེད། ཨོ་ད་འབྲུག་ལོ་དེ་འཁོར་ཆེན་དེ་སྤྱིར་བཏང་ད་ད་ལོ་འཁོར་ཆེན་67པ་ཡིན་ཟེར་དེ་འདྲས་གསུང་གི་འདུག་ལ། གྲུབ་ཐོབ་སེང་གེ་ཡེ་ཤེས་ཁོང་ད་ལོ་ད་འབྲུག་ལོ་ལ་དོལ་པོ་ལ་ཕེབས་བྱས་ནས་དེ་ནས་རི་བོ་འབྲུག་སྒྲ་གནས་སྒོ་ཕྱེ། དེ་ནས་བཟུང་ནས་ལོ་12་12མཚམས་ལ་ད་ནི་ད་འབྲུག་ལོ་འཁོར་ཆེན་རྒྱ་ཆེན་པོ་དེ་འདྲས་གནང་གི་འདུག་དེ་འདྲས་བྱས་ནས་རིམ་པས་བཞིན་དུ་གནང་བྱས་ནས་ད་སྔོན་མ་སྔོན་མ་དེ་ཚོ་ཡང་ཁོ་རང་གནང་གི་ཡོད་རེད་ཟེར་གི་འདུག་ཡིན་ན་ད་དེ་དུས་སྐབས་སུ་ཆོས་ཕྱོགས་ཀྱི་ད་ཅིག་ཚོགས་པ་ཚོགས་ཡས་འདྲ་བོ་དང་དེ་ནས་ད་བླ་མ་རྣམས་ཀྱི་དབང་ཚེ་དབང་འདྲ་གནང་ཡས་འདྲ་དང་དེ་ནས་ད་ཡང་ཡུལ་མི་དེ་ཚོ་གི་ད་གཞས་ཞབས་བྲོ་འདྲ་བོ་མ་གཏོགས་དེ་འདྲས་ཡོད་ས་མ་རེད། དེ་གཞུག་ལ་མཛད་སྒོ་རྒྱས་པ་འདྲ་བོ་གཙོ་བོ་དེ་ད་སྤྱི་ལོ་1988ལོ་ལ་དེ་ནས་ད་དོལ་པོ་སྐྱིད་སྡུག་ཚོགས་པ་གི་ཚོགས་གཙོ་བླ་མ་ཉི་མ་རིན་པོ་ཆེ་དང་དེ་ག་ནང་བཞིན་ཁོང་གི་ད་ཕྱག་རོགས་ཡོད་ན་མེད་ན་བླ་མ་ཤཱཀྱ་རིན་པོ་ཆེ་ཁོང་རྣམ་པ་གཉིས་མར་རྣམ་གྲོལ་གླིང་རྒྱ་གར་ནས་ཡར་ཕེབས་བྱས་ནས་དེ་88ཀྱི་ལོ་ལ་དེ་ནས་དཔེ་མི་སྲིད་མཛད་སྒོ་ཆེན་པོ་ཚོགས་རེད་ཟེར། ད་དེའི་དུས་ཚོད་ལ་མཁན་སློབ་ཆོས་གསུམ་གྱི་འདྲ་མ་ཟེར་དགོས་རེད་བ། རྣམ་ཐར་དེ་ཚོ་འཁྲབ་སྟོན་བྱས་པ་ལ་སོགས་པ་ད་དེ་འདྲས་ཅིག་མཛད་སྒོ་ཆེན་པོ་ཞིག་བྱུང་རེད་ཟེར། ད་དེ་ནས་བཟུང་ནས་མཛད་སྒོ་དེ་དམིགས་བསལ་འགྱུར་བ་འདྲ་བོ་ཐེབས་པ་ཞིག་རེད་ཤག་ད་དཔེར་ན། ལགས་སོ། ད་དེ་ནས་སྤྱི་ལོ་2000། ལགས་སོ། ལགས་སོ། དེ་ནས་དགེ་བཤེས་ཆོས་འཁོར་ཚང་། ད་ད་ལྟ་འདི་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚོ་གི་འདི་བ་དྲི་བ་ཅིག་འདུག་དེའི་ནང་གི་དྲི་བ་གཅིག་དེ་ག་རེ་རེད་ཟེར་ན། དོལ་པོ་དེ་བོད་དང་འབྲེལ་བ་ཆད་ནས་བལ་ཡུལ་གྱི་ཁོངས་སུ་ཞུགས་ནས་ལོ་ག་ཚོད་བྱུང་ཡོད་རེད་ཟེར། འོ་དེ་འདྲ་འདྲ་ཅིག་ཟེར་གྱི་འདུག་དོལ་པོ་དེ་བལ་ཡུལ་ཁོངས་ག་དུས་ནས་ཚུད་པ་རེད། ཨོ་ད་ཕྱོགས་གཅིག་ནས་ད་གོར་ཁ་གི་ད་བལ་ཡུལ་དབང་བསྒྱུར་བྱས་པའི་སུ་ད་1700གཡས་གཡོན་དེ་དབང་བསྒྱུར་བྱེད་དུས་ནས་ད་དངོས་སུ་ཐད་ཀར་གསལ་པོ་རང་མེད་རེད་དེ། ཡིན་ན་ད་ཞར་དང་ཞོར་ལ་དེ་ནས་དོལ་པོ་མི་མང་གི་ཁྲལ་དེ་ཡ་བལ་ཡུལ་གྱི་ད་ ཐད་ཀར་དཔོན་པོ་རྒྱལ་པོ་རང་ལ་མེད་ན་ཡང་ད་དེ་ནས་ཡ་ཐ་ཀ་ལི་ཟེར་གི་ད་སི་རིབ་ཀྱི་སུམ་པ་དང་དེ་འདྲས་ཀྱི་བརྒྱུད་ནས་ཡ་ཁྲལ་སྤྲད་ཡ་དང་དེ་འདྲས་བྱས་ནས་རབ་དང་རིམ་པ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བལ་ཡུལ་གྱི་རྒྱལ་ཁབ་ཀྱི་འོག་ཏུ་ཤོར་བའི་འགོ་རུ་བཙུགས་ཀྱི་ཡོད་ས་རེད། ད་ཡིན་ན་ཡང་གསལ་པོ་གསལ་རྐྱང་དེ་ད་59་གི་མཇུག་ནས་ད་བོད་ཤོར་བའི་རྗེས་ལ་ད་གསལ་པོ་གསལ་རྐྱང་འདྲ་བོ་རེད། ད་དེ་ནི་འདི་མཇུག་ལ་དེ་ནས་བལ་ཡུལ་གཞུང་གི་ད་དཔོན་པོ་དཔོན་རིགས་དེ་ཚོ་ཡ་དོལ་པོ་ཕྱོགས་ལ་སླེབས་ནས་མི་མང་ལ་ཨ་ནི་མི་སེར་ལག་འཁྱེར་སྤྲད་ཡས་འདྲ་བོ་དང་ཨ་ནི་འདི་འདྲའི་ནས་དེ་ནི་གསལ་པོ་གསལ་རྐྱང་འདྲ་བོ་ཞིག་རེད་འདུག་ལ། མཚམས་འདིར་དོལ་པོའི་བྱིས་པ་ཚོས་ལེགས་བཤད་ལྗོན་དབང་བློ་འཛིན་དང་དེ་ནས་བོད་ཡིག་སློབ་སྦྱོང་བྱེད་ཀྱི་ཡོད་པའི་བརྙན་ཐུང་ཞིག་སྤྱན་འབུལ་ཞུ་རྒྱུ་ཡིན། ལགས་སོ། ནི་ད་གོང་དུ་དགེ་བཤེས་ཆོས་འཁོར་ཚང་ད་འདི་དོལ་པོ་ཕྲུ་གུ་དེ་ཚོ་བོད་ཡིག་སློབ་སྦྱོང་བྱེད་ཀྱི་ཡོད་པ་འདི་དང་འབྲེལ་བ་ཡོད་པའི་ཨ་ནི་ང་ཚོ་ལས་རིམ་གསན་མཁན་དཀོན་མཆོག་སྦྱིན་པ་ལགས་ཀྱིས་ཨ་ནི་ཡང་དྲི་བ་གསུམ་ཅིག་འདུག་ད་དྲི་བ་གསུམ་དེ་གཅིག་གི་ནང་མདོར་བསྡུས་ཅིག་གསུངས་ན་འགྲིག་གི་འདུག་དང་པོ་དེ་ག་རེ་ཟེར་གྱི་འདུག་དོལ་པོའི་ཡུལ་ན་བོད་པའི་བརྡ་རྙིང་མང་པོ་དེང་སང་བཤད་བཞིན་ཡོད་པ་རེད་ཟེར་གྱི་འདུག་དེ་བདེན་པ་རེད་པས་ཟེར་ཡ་དེ་གཅིག་བྱས། དེ་ནས་དེང་སང་དོལ་པོའི་ཡུལ་ན་བོན་པོ་མི་གྲངས་ག་ཚོད་ཟིན་ཡོད་རེད་དེ་རེད། དེ་ནས་དོལ་པོ་ཟེར་བའི་མིང་དེ་ཇི་ལྟར་ཐོགས་པ་རེད་ཟེར། འོ་ད་དྲི་བ་དེ་གསུམ་དེ་དགེ་བཤེས་ལགས་དེ་ལན་ཅིག་རྣམ་པ་གཉིས་སུ་བྱུང་བ་ཡིན་ན། ལགས་སོ། སྤྲུལ་སྐུ་གསུངས་པས་ལ། ངས་དེའི་སྐོར་དུ་དགེ་བཤེས་ལགས་གསུངས་ན་ལ། ལགས་སོ། སྤྱིར་བཏང་དྲི་བ་དང་པོ་དེ་བརྡ་རྙིང་དེ་100%ད་དོལ་པོ་ལུང་པ་ལ་ཧ་ལས་མང་པོ་འདུག་ཨ་ནི་སྤྱིར་བཏང་ད་ལྟ་ང་ཡི་དེ་Charles University གི་ད་Charles མཐོ་སློབ་ནང་ལ་ཨ་ནི་ང་ཚོ་དེ་ལས་འཆར་ཅིག་གི་ནང་ལ་དོལ་པོའི་མིང་མཛོད་ཅིག་ཕྱོགས་སྒྲིག་བྱེད་ཀྱི་ཡོད། དེ་ཡིན་དུས་སྒང་ལ་ད་དཔེར་ན་ཏུན་ཧོང་ཡིག་རྙིང་ཅིག་སྔོག་པ་ཡིན་ན་ཏུན་ཧོང་ཡིག་རྙིང་ནང་གི་ཨ་ནི་ད་ཡི་གེ་མིང་ཚིག་རྙིང་པ་མང་པོ་ཅིག་ལ་ཨ་ནི་དོལ་པོ་གི་ད་ལྟའི་སྤྱི་ཚོགས་ནང་ལ་ཨ་ནི་ག་རེ་ཟེར་རྒྱུན་ལྡན་གྱི་བེད་སྤྱོད་རྒྱག་ཡག་གི་ཐ་སྙད་ཡིན་རེད་བཞག་གི་འདུག་དཔེར་ན་ང་ཚོ་ཕ་ཡུལ་ལ་ཨ་ནི་ཁ་ལག་ལ་ཉོ་པ་ཟེར་གི་རེད། ཉོ་པ། ཨ་ནི་ཏུན་ཧོང་ཡིག་རྙིང་གི་ད་གླུ་ཚིག་དང་མགུར་ཚིག་དེ་ཚོ་ལ་བལྟས་པ་ཡིན་ན་ཉོ་པ་དེ་ཡང་སེ་ཡང་སེ་སླེབས་བསྡད་པ་དང་དེ་འདྲ་བོ་ཚིག་མང་པོ་ཡོང་གི་འདུག་དེ་ད་བདེན་པ་འདྲ་བོ་ཅིག་རེད། ཨ་ནི་ད་གཉིས་པ་དེ་ལ་ད་དོལ་པོའི་ནང་ལ་བོན་པོའི་མི་གྲངས་དེ་ཨ་ནི་ག་ཚོད་ཡོད་མེད་དེ་སྟེང་དེ་འདྲའི་གྲངས་ཀ་བརྒྱབ་བཞག་པ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ད་དོལ་པོའི་ནང་ལ་ནི་གྲོང་གསེབ་མང་པོ་ཅིག་གི་ནང་ལ་ནི་བོན་པོ་རྒྱ་ཆེན་པོ་ཡོད་བསྡད་པ་ཡོད་རེད་ལ། ཨ་ནི་དོལ་པོ་མ་མཚོ་སྤུངས་མོ་དང་དེ་ཚོ་ལ་ཡོད་པ་ན་ཡང་གྲོང་གསེབ་མང་པོ་གྲོང་གསེབ་ཆ་ཚང་ཡང་བོན་པོ་ཡོད་བསྡད་པ་དེ་འདྲ་ཡོད་རེད། ལགས་སོ་ལགས། དེ་དོལ་པོ་ཟེར་མིང་དེ་བྱུང་སྟངས་དེ། ཨོ་ཡ། དོལ་པོ་ཟེར་མིང་དེ་ལ་འགྲེལ་བཤད་རྒྱབ་སྟངས་དེ་དམིགས་བསལ་གྱི་ངས་ལྟ་ན་ཡོད་ས་མ་རེད། ཁ་ཤས་རྒྱབ་ཀྱི་འདུག་ཡང་དོལ་ཟེར་ང་ཚོ་དོལ་ལབ་ཀྱི་རེད་དེ། ཡང་ཁོ་ཚོ་གི་རྡོལ་གྱི་འགྲེལ་བཤད་རྒྱབ་ནས་ཅིག་ཆུ་རྡོལ་བ་ནང་བཞིན་ས་ཆ་མར་རྡོལ་བསྡད་པའི་འགྲེལ་བཤད་རྒྱག་གི་འདུག་ད་འདི་ཏག་ཏག་བསྡད་ཀྱི་ཡོད་མེད་ངས་ངེས་པ་རྙེད་ཀྱི་མི་འདུག་གང་ཡིན་ཟེར་ན་དོལ་ཟེར་ཡ་དེ་ད་ན་རོ་དོ་ལ་དོལ་ཟེར་ཡ་དེ་གི་ཐ་སྙད་དེ་བོད་ཀྱི་སྤྱི་ཚོགས་ནང་ལ་ས་ཁུལ་མང་པོ་ཅིག་ལ་ཐོགས་བསྡད་པའི་མིང་ཅིག་རེད་ཤག་ཨ་ནི་ཟངས་དོལ་པོ་ཟེར་ཡ་ཡོད་རེད། ཨ་ནི་དོལ་གྱི་ཆུ་མིག་ནག་པོ་ཟེར་ཡ་ཡོད་རེད། ཨ་ནི་ཡ་གཙང་རོང་ནང་ལ་དོལ་ཟེར་ཡ་ས་ཆ་མང་པོ་འདུག་བོན་པོ་གི་དཔེ་ཆ་ཞང་ཞུང་སྙན་རྒྱུད་ནང་ལ་ཨ་ནི་བླ་མ་གི་འཁྲུངས་གནས་ད་ལྟ་དོལ་པོ་མ་ཡིན་པའི་དོལ་མང་པོ་འདུག་དེ་ཡིན་དུས་དོལ་ཁོ་རང་ལ་ཐ་སྙད་རྙིང་པ་གི་དོན་དག་ཅིག་ཡོད་ས་རེད། ཡིན་ནའང་འདི་དོན་དག་དེ་ཕལ་ཆེར་གཅིག་བྱས་ན་བརླག་ཡིན་ས་རེད། ལགས་སོ། དེ་ནས་སྤྲུལ་སྐུ་འཆི་མེད་ཚེ་དབང་ལགས། ད་ལྟ་ཉེ་ཆར་ཅིག་དོལ་པོའི་མཛད་སྒོ་ཅིག་གི་ཐོག་ཨ་ནི་སྨན་རིའི་དཔོན་སློབ་རིན་པོ་ཆེ་གིས་ནི་ད་ཆོས་ལུགས་རིས་མེད་ཟེར་ན་དངོས་གནས་དོལ་པོའི་ཡུལ་ན་འདུག་ཕྱོགས་གཅིག་ག་དཔེ་ད་བན་དེ་གི་ཚོགས་ཀྱི་ཆོ་ག་ཕྱག་ལེན་དེ་སྒྲུབ་ཀྱི་འདུག་ཕྱོགས་གཅིག་ན་དཔེ་ད་བོན་པོ་དཔེ་ད་རྔ་རྡུང་གཏོང་བའི་དེ་ཆོ་ག་ཕྱག་ལེན་དེ་ལྷ་ཁང་གཅིག་གི་ནང་དེ་འདྲ་ཡོང་གི་འདུག་ཟེར་བསྔགས་བརྗོད་ཧ་ལས་པའི་ཚད་མེད་གནང་གི་འདུག་དེ་ངས་བརྙན་ཐུང་དེ་མཇལ་བ་ཡིན། མཇལ་བྱུང་། དེ་ཚོ་ཅིག་ས་གནས་གཅིག་ག་གསུང་གི་ཡོད་རེད། དོལ་པོ་ཡོངས་རྫོགས་པ་ཅིག་དེ་ལྟ་བན་དང་བོན་དེ་དཔེ་དེ་ལྷ་ཁང་ནང་མཉམ་དུ་ཡོད་པ་དེ་འདྲ་ཅིག་རེད། ལགས་སོ་ལགས། ད་དེ་ དོལ་པོ་གི་ས་གནས་མང་པོ་ཅིག་དེ་འདྲ་ཡོད་རེད་གསུང་གི་འདུག་ལ། ད་བོན་པོ་དང་དེ་ནས་ཆོས་པ་ཡོད་ས། ད་ལུང་པ་གཅིག་ལ་བོན་པོ་དང་ཆོས་པ་ཡོད་ས་གི་ས་གནས་མང་པོ་ཅིག་ལ་དེ་འདྲ་ཡོད་རེད་གསུང་གི་འདུག་ལ། དེ་ཅིག་ད་ཁོ་རང་ཡུལ་གྱི་ལྷ་ཁང་དེ་གཅིག་འདྲ་བོ་བྱས། དེ་ཡིན་ནའང་དེ་ནས་ཕྱོགས་གཅིག་ལ་གཡུང་དྲུང་བོན་གྱི་ད་དགེ་འདུན་པ་རྣམ་པ་ཚོགས། དེ་ནས་ཕྱོགས་གཅིག་ལ་དེ་ནས་ད་ཆོས་ཀྱི་དེ་ནས་ད་དགེ་འདུན་པ་རྣམ་པ་ཚོགས་བྱས་ནས་ད་དེ་འདྲ་ཡོད། ད་གནའ་སྔ་མོ་སྲོལ་རྒྱུན་བཟང་པོ་དེ་འདྲ་སྔོན་མ་དགོན་པ་མང་པོ་ཅིག་ལ་ཡོད་ཡིན་ས་རེད། དེ་ནས་ད་ད་ལྟ་འདྲ་བོ་ཡིན་ན་ཡང་དོལ་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་ཚོགས་པ་གི་ད་ཚོགས་ཁང་དེ་ད་ལོ་གྲུབ་པ་རེད། དེ་ཡི་དུས་སྐབས་སུ་ད་ད་ལོ་འདྲ་བོ་ཡིན་ན་ཡང་དེ་ནས་ད་ཡ་གི་ཅིག་སྐུ་གསུང་ཐུགས་རྟེན་དེ་ཚོ་ཡིན་ན་ཡང་དེ་ནས་ད་ཆོས་པ་དང་གཡུང་དྲུང་བོན་དང་ད་དེ་ཚོ་ཆ་ཚང་གི་སྐུ་གསུང་ཐུགས་རྟེན་ཡོད་པ་བྱས། དེ་ཁ་སང་རབ་གནས་དང་མཛད་སྒོ་དེ་ཚོ་ཡིན་ན་ཡང་དེ་ནས་ང་ཚོ་དེ་ནས་སྨན་རི་དཔོན་སློབ་རིན་པོ་ཆེ་ད་དབུ་བཞུགས་པའི་དེ་ནས་གཡུང་དྲུང་བོན་གྱི་ཕྱོགས་ནས་དང་དེ་ནས་ང་ཚོ་ད་མཆོག་སྤྲུལ་རྡོ་རྗེ་ཚེ་དབང་རིན་པོ་ཆེ་ཁོང་དབུ་བཞུགས་མཛད་བྱས་ནས་དེ་ནས་ཆོས་ཕྱོགས་ཀྱི་ད་དེ་ཚོ་ཚང་མ་ཅིག་མཉམ་དུ་ཐོག་ནས་མཛད་སྒོ་རབ་གནས་དེ་འདྲས་དཔེ་མི་སྲིད་ཡག་པོ་ཆགས་འདུག་ད་དེ་དཔེ་མི་སྲིད་ཀྱི་ངོ་མཚར་ཆེན་པོ་དང་གཟི་བརྗིད་ཆེན་པོ་ཅིག་ད་དེ་འདྲས་ཅིག་ད་ཡང་ཐུན་མོང་མ་ཡིན་པ་དེ་འདྲས་ཆགས་འདུག་ལ། ད་དེ་ནས་དགེ་བཤེས་ལགས། ད་ཅིག་དེ་རིང་གི་ལས་རིམ་འདིའི་ཆེད་དུ་ངས་དོལ་པོ་གི་སྐོར་ར་ཅིག་དེབ་ར་དེ་ཅིག་ཀློག་ཁ་ཅན། དེ་ནས་དེ་ཡུ་ཊུབ་ནང་ནས་བརྙན་ཐུང་དེ་འདྲ་མང་པོ་ཅིག་བལྟས་ཡོང་། དེ་བལྟས་ཡོང་དུས་ད་རྣམ་པ་ཚོ་ཚང་མས་ཅིག་ཤུགས་རྒྱག་ས་དེ་གང་བལྟས་ན་ད་ད་ལྟ་ཕྲུ་གུ་དེ་ཚོ་ཅིག་ད་ལེགས་བཤད་ལྗོན་དབང་བློ་འཛིན་སྟངས་ཡིན་ན་རེད། ཅིག་རྣམ་པ་ཚོ་ཤུགས་རྒྱག་ས་དེ་བོད་ཡིག་བོད་སྐད་སློབ་སྦྱོང་འདི་ཐོག་བྱེད་ཀྱི་འདུག་བསམ་གྱི་འདུག་རེད། དེང་སང་ཅིག་དོལ་པོའི་ཡུལ་ན་བོད་ཡིག་བོད་སྐད་སློབ་སྦྱོང་ར་དེ་ད་མི་རྒན་པ་ཚོ་སློབ་སྦྱོང་སྤྲོད་ཡ་ཤུགས་རྒྱག་གི་ཡོད་པ་དེ་ཚོ་ཅིག་གྲུབ་འབྲས་ར་ག་ཚོད་ཙམ་ཐོན་གྱི་འདུག་ལགས་སོ་ལགས། འདི་ང་ཚོའི་མི་མང་དང་སྤྱི་ཚོགས་དང་འགོ་ཁྲིད་འདི་ཚོ་གིས་དཔེ་སྔ་སེ་ནས་ཤུགས་བརྒྱབ་བསྡད་པ་ཅིག་རེད། དེ་ཡིན་པའི་རྟགས་ཅིག་ག་རེ་རེད་ཟེར་ན། ང་ཚོ་དོལ་པོ་ཕྱོགས་ལ་དེང་སང་ཨ་ནི་ནེ་པཱལ་གཞུང་གི་བལ་ཡུལ་གཞུང་གི་སློབ་གྲྭ་དེ་ཕལ་ཆེར་ཡོད་མ་རེད། ཚང་མ་སྒེར་གྱིས་བརྒྱབ་བཞག་པ་ཤ་སྟག་རེད། དེ་བརྒྱབ་དགོས་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཕྲུ་གུ་ལ་བོད་ཡིག་བསླབ་ཐུབ་ཡས་དང་སློབ་གྲྭའི་སྒྲིག་ཆས་ཡིན་ན་ཕྱུ་པ་གོན་ཐུབ་ཡས་དང་། ཨ་ནི་སློབ་གྲྭའི་ནང་ལ་ཨ་ནི་ག་ཟེར་བོད་ཀྱི་ཆོས་དེ་ཨ་ནི་མུ་མཐུད་ནས་ད་ག་ཟེར་ས་བོན་བཏབ་ཐུབ་ཡས་དང་དེ་འདྲས་ཀྱི་རེད། དེ་ཡིན་དུས་ག་ལ་འདི་ག་ལ་ཨ་ནི་ཤུགས་བརྒྱབ་པ་ནང་བཞིན་གྲུབ་འབྲས་ཡང་ཐོན་གྱི་ཡོད་རེད་ལ། དེང་སང་བལ་ཡུལ་གཞུང་གིས་ཚུར་ལ་ཨ་ནི་ང་ཚོ་ལ་ཚུར་འབྲེལ་བ་བཏང་ནས་ད་ཁྱེད་ཚོ་དགེ་རྒན་གྱི་གླ་ཆ་ང་ཚོ་གཞུང་ནས་བཏང་གི་ཡིན་ཟེར་ཡ་ད་དེ་འདྲས་ཅིག་ཡོད་རེད། ད་འདི་ང་ཚོ་ནུས་པ་ཐོན་པ་འདྲ་བརྩི་གི་ཡོད། དེ་མ་ཡིན་པ་ཙམ་མ་ཡིན་པའི་ང་ཚོ་གི་མི་དཔོན་དེ་ཚོ་ཡང་དེང་སང་སེམས་ཤུགས་འཕར་མ་སླེབས་ནས་ཨ་ནི་གནའ་སྔོན་མ་དང་མི་འདྲ། གནའ་སྔོན་མ་ད་རྒྱ་བོད་སྐབས་སུ་ཡིན་ན་རེད། ཨ་ནི་བོད་རིགས་ཅིག་གཞུང་གི་དཔོན་པོ་འཁོད་པ་ཡིན་ན་ཡ་གྲོས་ཚོགས་ནང་ལ་འགྲོ་དུས་ག་ལ་དེ་ནས་བལ་ཡུལ་གྱི་ནེ་པ་ལི་གི་ཆས་གོས་གོན་དགོས་ཡོད་རེད། ཡིན་ནའང་ད་ལྟ་ང་ཚོ་གི་འགོ་ཁྲིད་དེ་ཚོ་ཨ་ནི་མར་རྫོང་གི་ནང་ལ་ཚོགས་འདུ་ལ་ཕྱིན་པ་ཡིན་ན་ཨ་ནི་ཕྱུ་པ་གོན་ནས་སྤོབས་པ་ཆེན་པོའི་ཐོག་ནས་འགྲོ་ཐུབ་ཡ་དང་། ཡ་སོ་སོའི་གྲོང་སྡེ་ལྷན་ཁང་ཚོ་ལ་ནེ་པཱལ་གཞུང་གི་ཨ་ནི་དྲུང་ཡིག་འདྲ་བཏང་པ་ཡིན་ན་ད་ཕར་ཕྱོགས་དེ་ནེ་པཱལ་གྱི་མི་ཡིན་ན་དུས་ཆེན་ལ་ཨ་ནི་ཕྱུ་པ་གོན་དུ་བཅུག་ཡ་འདྲ་བོ་དང་དེ་འདྲས་ཀྱི་ནུས་པ་དེ་རྒྱ་ཆེ་རུ་འགྲོ་གི་འདུག་ལ། ཨ་ནི་འདི་དཀའ་ལས་བརྒྱབ་པ་དེ་ད་ང་ཚོ་གི་ནུས་པ་ཐོན་གྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་བལ་ཡུལ་གཞུང་གི་ག་རེ་ཟེར་དགོས་རེད། ད་ང་རྩ་ཁྲིམས་དེ་འགྱུར་བ་འགྲོ་བ་བཞིན་དུ་མི་མང་ལ་ཐོབ་ཐང་སྤྲད་པ་ནང་བཞིན་གྱི་ཨ་ནི་སྔོན་མ་དང་མི་འདྲ་བ་ང་ཚོ་གི་དོལ་པོ་སྤྱི་ཚོགས་ཀྱི་ནང་ལ་གྲོང་སྡེ་ལྷན་ཁང་ཚང་མ་གི་སྒོ་བྱང་རེད། ཨ་ནི་ལས་ཤོག་རེད། འདི་ཚོ་ནང་ལ་བོད་ཡིག་འབྲི་ཐུབ་ཡས་ཀྱི་སྤོབས་པ་དང་ཨ་ནི་འདི་ཚོ་ལག་བསྟར་བྱེད་ཐུབ་ཡས་དེ་འདྲའི་ནུས་པ་ཐོན་གྱི་འདུག་ལགས། དེ་ནས་དགེ་བཤེས་འཆི་མེད་ཚེ་དབང་ལགས། ད་ཅིག་དོལ་པོའི་ཡུལ་གྱི་ཨ་ནི་བོད་ཡིག་བོད་སྐད་དེ་ཡར་རྒྱས་གཏང་དགོས་ཡོད་ན་བོད་པ་བཙན་བྱོལ་བའི་སྤྱི་ཚོགས་འབྲེལ་བ་ཡོང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ཁྱེད་རང་ཆ་བཞག་པ་ཡིན་ན་ཅིག་རྒྱ་གར་ལྷོ་ཕྱོགས་རྣམ་གྲོལ་གླིང་གི་ཨ་ནི་བསླབ་པ་སློབ་གཉེར་བཅས་དེ་འདྲ་གནང་གི་ཡོད་རེད་ཟེར་ངས་གོ་སོང་། དེ་འདྲ་སོང་ཙང་ཅིག་བོད་པ་བཙན་བྱོལ་བའི་སྤྱི་ཚོགས་འབྲེལ་བ་བྱེད་ཡ་དེ་ཚོ་ཅིག་གནད་འགག་ཆེ་ཆུང་ག་ཚོད་ཙམ་རྣམ་པ་ཚོ་བརྩི་གི་ཡོད། ཨ་ནི་འབྲེལ་བ་བྱེད་པ་དེ་ཅིག་ཕན་ཐོགས་ར་ག་ཚོད་ཙམ་ཡོང་གི་འདུག་ལགས་སོ། ད་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ལ། ད་ང་རང་ཚོ་དགོན་སྡེ་ཁག་དང་སློབ་གྲྭ་ཁག་ད་དེ་ཚོ་ཚང་མ་བྱས་ང་ཚོ་སྔོན་མ་ནས་དེ་འདྲའི་འགྲོ་ཡའི་ལུགས་སྲོལ་ཡོད་རེད་ལ། ད་ང་ཚོ་ཡིན་ན་ཕ་ཡུལ་དེ་ཚོ་ཡིན་ན་ཡང་ད་སློབ་གྲྭ་ད་སྔོན་མ་སློབ་གྲྭ་མང་ཆེ་བ་ཅིག་ད་ཕ་ཡུལ་རང་དུ་དེ་ནས་འཛིན་གྲྭ་དྲུག་པ་བདུན་པ་དེ་འདྲ་བལྟས་བྱས་དེ་ནས་གཞུག་གུ་ལ་མར་ཚང་མ་ཅིག་ད་རྣམ་རྒྱལ་མཐོ་སློབ་དང་བལ་ཡུལ་གྱི་ཡང་སྲོང་བཙན་སློབ་གྲྭ་དེ་འདྲའི་ལ་བཏང་གི་ཡོད་རེད། ད་དེ་བཏང་དགོས་རྒྱུ་མཚན་དེ་སྤྱིར་བཏང་དེ་བལ་ཡུལ་གཞུང་གི་དེ་འདྲའི་སློབ་གྲྭ་ཅིག་ཡང་མཐའ་མཚམས་མི་མང་འདྲ་བོ་ད་དེ་ཚོ་ཆེད་དུ་སློབ་གྲྭ་དེ་འདྲ་མང་པོ་ཡོད་རེད། ཡིན་ན་ད་ད་ལྟ་ང་རང་ཚོ་ཆོས་དང་རིག་གཞུང་དེ་ད་མི་ཉམས་གོང་འཕེལ་འདྲ་བོ་དེ་འདྲའི་ཆེད་དུ་བྱས་ན་དེ་ནས་མར་ད་ཅིག་སློབ་གྲྭ་མང་ཆེ་བ་ཅིག་གི་ད་རྣམ་རྒྱལ་དང་སྲོང་བཙན་གཉིས་བཏང་གི་ཡོད་རེད་ལ། དེའི་ཆེད་དུ་ཡང་ཁ་སང་སྔོན་མ་ད་ལྟ་དེ་ང་ཚོ་དོལ་སྐྱིད་སྡུག་ཚོགས་པའི་ཚོགས་གཙོ་བླ་མ་ཉི་མ་རིན་པོ་ཆེ་གིས་ཡང་དམིགས་བསལ་ད་ཡང་གོང་ས་མཆོག་ལ་ཡང་ཞུས་བྱས་ནས་ཡང་ལོ་མང་པོ་ཅིག་གི་རིང་ལ་ནས་ད་ཡང་དོལ་པོ་མང་པོ་ཅིག་ཡ་དེ་ནས་ད་ཅིག་རྡ་རམ་ས་ལ་དང་དེ་འདྲའི་ཡང་བོད་ཁྱིམ་ལ་བཏང་ཡོད་རེད། དེ་ག་ནང་བཞིན་ད་བླ་མ་གཞན་དག་ཁོང་རྣམ་པ་ཁ་ཤས་ཅིག་ཡང་དེ་འདྲས་བཏང་གནང་ཤག་ད་དེ་གཙོ་བོ་དེ་ང་རང་ཚོ་ད་ཅིག་ཆོས་དང་རིག་གཞུང་གཅིག་པ་དེ་འདྲས་ཡིན་དུས་ཙམ་པ་ལ་ད་ཅིག་ང་ཚོ་ཡང་ཆོས་དང་རིག་གཞུང་ཁ་ཁ་ཡིན་མཁན་ད་དེ་འདྲའི་སློབ་གྲྭ་ཞིག་ནང་ཕྱིན་པ་ཡིན་ན་ཕྲུ་གུ་ཆུང་ཆུང་ལ་ཡང་ ཅིག་ཁོ་རང་ཤུགས་རྐྱེན་ཐེབས་སྟངས་ཅིག་འདུག་ཨ་ལ། སོ་སོ་གི་རིག་གཞུང་ལ་དགའ་མོས་དང་ཅིག་ཁོ་རང་ཅིག་དེ་འདྲའི་ཅིག་ཐོག་ལ་ཤུགས་རྐྱེན་ཐེབས་སྟངས་ཀྱི་ཁྱད་པར་དཔེ་ཆེན་པོ་ཡོད་རེད། ལྷག་པར་དུ་ད་དེ་འདྲའི་ཞབས་ཞུ་གནད་འགག་བྱས་ན་དེ་ད་ལྟ་མང་ཆེ་བ་ཅིག་དགོན་སྡེ་ཁག་དང་། ལྷག་པར་དུ་དེ་ནས་ད་ལྟ་བོད་པའི་སློབ་གྲྭ་ཁག་ལ་དེ་ནས་མང་པོ་ཞེ་པོ་ཅིག་བཏང་གནང་ཡོད་རེད། ད་དེའི་ངོས་ནས་ང་རང་ཚོ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་དང་དེར་ཤུགས་རྐྱེན་ཆེན་པོ་འདུག་ལ། ད་དེ་ཐ་ན་གཞས་ཅིག་ཉན་པ་ཡིན་ན་ཡང་གཙོ་བོ་བོད་གཞས་ཉན་ཡས་ལ་སོགས་པ་ད་དེ་འདྲའི་སྤྲོ་བ་ཡོང་གི་འདུག་ལ། འོ་དེ་འདྲའི་གི་ཐོག་ནས་དམིགས་བསལ་གནད་འགག་དེ་འདྲ་འདུག་ལ། དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་དེ་རྣམ་གྲོལ་གླིང་གི་ལོ་ག་ཚོད་ཙམ་ལ་བསླབ་པ་སློབ་གཉེར་གནང་ཡིན། ང་ཚོ་ད་ང་རྣམ་གྲོལ་གླིང་ལ་2007 2008་དེ་འདྲ་ཅིག་ལ་ད་འཛུལ་བ་ཡིན། ད་ད་ལྟ་2023་བྱས་ད་ཕལ་ཆེར་རྣམ་གྲོལ་གླིང་ད་བཤད་གྲྭ་ལོ་རིམ་དགུ་པ་མཐར་ཕྱིན་བྱས་ད་ལོ་ཁ་ཤས་ཅིག་དེ་ག་ཙམ་བསྡད་བྱས་ད་ཕལ་ཆེར་རྣམ་གྲོལ་གླིང་རང་དུ་ད་ཕལ་ཆེར་ལོ་15་ཙམ་བསྡད་ཡིན། དེ་འདྲ་ཅིག་ཡིན་ལ། ལགས་སོ། དེ་ནས་དགེ་བཤེས་ལགས་ད་ཅིག་དོལ་པོའི་ད་འདི་ང་གཉིས་ཐེངས་སྔོན་མ་ཅིག་ག་དྲི་བ་ནང་སླེབས་པ་ཡིན། ཅིག་དོལ་པོའི་ཅིག་རྩོམ་སྒྲིག་ཚོགས་ཆུང་ཟེར་ཅིག་ཡོད་པ་རེད། དེ་ཚོ་ཅིག་ཚོགས་འདུ་ར་དེ་འདྲ་ཚོགས་ཀྱི་ཡོད་པ་དེ་དུས་དེབ་ར་དེ་འདྲ་ནང་ན་ངས་མཐོང་མྱོང་། དེ་ནས་དོལ་པོའི་རྩོམ་སྒྲིག་ཚོགས་ཆུང་དེ་ད་ཡོད་ན་མེད་ན། ཨ་ནི་གལ་སྲིད་ཡོད་པ་ཡིན་ན་ཁོང་ཚོ་གི་ལས་དོན་དེ་ག་ཚོད་ནུས་པ་ཐོན་གྱི་འདུག་ལགས་སོ། དེ་ཡོད་རེད་ལ། ད་སྤྲུལ་སྐུ་རིན་པོ་ཆེ་དེའི་ཚོགས་མི་གཅིག་རེད། ཨ་ནི་ད་ལྟ་ཚོགས་སྨྱུག་ཚོགས་ཟེར་ཡ་དེ་གཅིག་རེད། གཞོན་སྐྱེས་རྩོམ་སྒྲིག་ཚོགས་པ་འདྲ་བོ་ཞིག་རེད། དེ་ག་ནང་བཞིན་དོལ་པོ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་ག་རེ་ཟེར་དབུ་ཁྲིད་པའི་ཡང་ཧི་མ་ལའི་གླེང་སྟེགས་རེད། དེ་ག་ནང་བཞིན་ཡང་དེ་འདྲའི་རྩོམ་སྒྲིག་ཚོགས་པ་འདྲ་བཙུགས། དེ་ག་ནང་བཞིན་རྗེས་ལ་ཕལ་ཆེར་སྨོན་ལམ་ཚིག་མཛོད་ཆེན་མོ་སྒྲིག་དུས་དེའི་ཁོངས་ལ་ཨ་ནི་དོལ་པོའི་སྡེ་ཚན་ག་རེ་སྒྲིག་གི་ཡོད་པ་དེ་ཁོང་རྣམ་པས་འགན་བཞེས་ནས་ད་ལྟ་དཔེ་ཡག་པོ་བསྒྲིགས་བཞག་པ་དེ་འདྲ་ཡོད་ས་རེད། ཨ་ནི་དེ་ག་ནང་བཞིན་ད་དེ་འདྲས་ཀྱི་རྩོམ་སྒྲིག་ཚོགས་མི་དེ་གི་ད་ལྟ་ཁོང་སྤྲུལ་སྐུ་གསུངས་ན་ཡག་པོ་འདུག་ད་ཕྱག་ལས་གནང་བསྡད་པ་དང་ཉེ་ཆར་ཨ་ནི་དེབ་བཏོན་པ་མང་པོ་འདུག་ལ། ལགས་སོ། དེ་ནི་ད་ལྟ་སྤྲུལ་སྐུ་དེ་འཆི་མེད་ཚེ་དབང་ལགས། ད་ད་གིན་གོང་དེ་ཁྱེད་རང་གི་དོལ་པོ་སྐྱིད་སྡུག་ཚོགས་པ། དོལ་པོ་སྐྱིད་སྡུག་ཚོགས་པ་ཐེངས་གཉིས་གསུངས་སོང་། ཨ་ནི་དེ་ངའི་དྲི་བ་ནང་ཡོད། ད་ལྟ་བང་རིམ་དེ་ཅིག་འགྲིག་པོ་ར་ཅིག་མ་བྱུང་། ད་ལྟ་བར་དུ་ལུས་ཡོད་རེད། དོལ་པོ་སྐྱིད་སྡུག་ཚོགས་པ་ཟེར་ཡ་དེ་ག་རེ་རེད། ཨ་ནི་ད་ལོ་དེ་དོལ་པོ་སྐྱིད་སྡུག་ཚོགས་པ་ཚུགས་ནས་ལོ་25་འཁོར་བའི་དུས་ཆེན་དེ་ཨ་ནི་སྲུང་བརྩི་ཞུས་འདུག་ག་དེ་དོལ་པོ་སྐྱིད་སྡུག་ཚོགས་པ་ཟེར་ཡ་དེ་ག་རེ་རེད། ལགས་སོ་ལགས། ད་སྐྱིད་སྡུག་ཚོགས་པ་ཟེར་དེ་རྩ་བའི་ཆ་ནས་ང་རང་ཚོ་ད་ཅིག་ང་རང་ཚོ་ད་ལུང་པ་ལུང་ཚན་ཆ་ཚང་ལ་ཅིག་སྐྱིད་སྡུག་ཚོགས་པ་ཟེར་དེ་འདྲས་བཙུགས་འདུག་ལ། དེ་འདྲས་འདྲ་བོ་རེད་ལ། ད་སྤྱིར་བཏང་ང་རང་ཚོ་ད་ཅིག་ས་གནས་ས་ཐོག་མང་པོ་ཞིག་ལ་སྐྱིད་སྡུག་ཚོགས་པ་ཟེར་ཞིག་ཡོང་གི་འདུག་འོ་དེ་འདྲ་བོ་བྱས་ནས་དེ་ནས་ད་ང་རང་ཚོ་དོལ་པོ་གི་གཙོ་བོ་དེ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད། ལྷག་པར་དུ་ད་ང་རང་ཚོ་ད་ལྟ་དེ་བལ་ཡུལ་ཡམ་བུ་ཟེར་གི་རོ། ཀཏ་མན་ཌུ་ནང་ལོགས་ལ་ཡང་ཅིག་མི་རིགས་གཞན་དག་དང་འདྲ་མཉམ་ཐོག་ནས་ཅིག་ཡར་མར་ལ་དེ་ནས་ད་ཚོགས་ཁང་འདྲ་བོ་དེ་འདྲས་བཞེངས་ཡས་འདྲ་བོ་བྱེད་དུ་དེ་འདྲས་བྱས་ནས་དེ་ནས་ད་སྐྱིད་སྡུག་ཚོགས་པ་ཚོགས་གཙོ་དེ་བླ་མ་ཉི་མ་རིན་པོ་ཆེ་ཁོང་རེད། ད་ཁོང་གིས་ཕྱི་ལོ་1990་དེ་འདྲའི་ནང་ལོགས་ཅིག་བཙུགས་ཡོད་ཟེར། ད་96་97་ག་འདྲས་ད་ངས་གསལ་པོ་ཅིག་དྲན་གྱི་མི་འདུག་དེ་འདྲས་ཅིག་བཙུགས་བྱས་ནས་དེ་ནས་ད་དང་པོ་ཡ་དོལ་པོ་ས་གནས་རང་དུ་དེ་འདྲས་ཅིག་དང་དེ་འདྲའི་ལས་འགུལ་མང་པོ་སྤེལ་བཞག་དེ་གཞུག་ལ་ང་ཚོ་དེ་ཚོགས་པ་དེ་མར་བལ་ཡུལ་ལ་སྤོས་བྱས་ནས་དེ་ནས་ད་ལྟ་ཚོགས་ཁང་བཞེངས། ད་ཚོགས་ཁང་ཚང་མ་ལེགས་འགྲུབ་བྱུང་། དེ་འདྲས་བྱུང་འདུག་ལ། ད་སྐྱིད་སྡུག་ཚོགས་པ་དེ་མིང་འདྲ་བོ་བྱས་པ་ན་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་ཚོགས་པ་གསུང་གི་འདུག་དེ་དུས་སྐབས་སུ་ད་ཅི་དང་དོལ་མི་མང་ཚང་མ་ད་སྐྱིད་སྡུག་མཉམ་འབྲེལ་གྱི་ཐོག་ནས་དེ་ནས་ད་ཡར་རྒྱས་ཆོས་དང་རིག་གཞུང་ད་དེ་འདྲའི་སྲུང་སྐྱོབ་ཡིན་ནའི་རེད། ད་དེ་ནས་ཡང་དེང་རབས་ཀྱི་ཤེས་ཡོན་ལ་སོགས་པ་ཡར་རྒྱས་ཀྱི་ད་དེ་འདྲའི་གི་དམིགས་ཡུལ་བཟུང་བ་ད་དེའི་ཐོག་ལ་ད་ལྟ་ཕྱག་ལས་མང་པོ་ཞེ་དྲག་ཞིག་གནང་ཡོད་རེད་ད། དེ་ནས་དགེ་བཤེས་ལགས། ད་དོལ་པོ་ཡུལ་འདི་ཅིག་རྒྱལ་སྤྱིའི་གི་ཐོག་ཡིན་ན་ར་ཁྱབ་གདལ་འདྲ་གང་ལ་གང་འཚམ་འགྲོ་གི་འདུག་དཔེར་ན་ཉེ་ཆར་ཟླ་བ་ཁ་ཤས་གོང་དུ་ཤམ་བྷ་ལ་ཟེར་ཅིག་དོལ་པོའི་གློག་བརྙན་ཟེར་ཅིག་ག་ར་འཁྲབ་པ་རེད། ལྷག་པར་དུ་རྒྱལ་སྤྱིའི་དཔེ་དེ་འབར་ལིན་གི་གློག་བརྙན་དུས་སྟོན་ཐོག་ར་སླེབས་པ་དེ་འདྲ་རེད། ཅིག་གློག་བརྙན་འདྲ་དོལ་པོའི་གློག་བརྙན་ཤམ་བྷ་ལ་ཟེར་སོགས་གློག་བརྙན་འདྲ་འདི་འདྲ་ཐོན་པ་དང་། དེ་ནས་ལྷག་པར་དུ་ད་ལོ་འདི་རྣམ་པ་ཚོ་གི་ཅིག་ད་འབྲུག་ལོ་འཁོར་ཆེན་གི་དུས་ཆེན་སྲུང་བརྩི་བྱས་པ་འདི་ཚོ་ཅིག་རྒྱལ་སྤྱིའི་ཐོག་དོལ་པོ་ཟེར་ཡ་འདི་དཔེ་དེ་ཁྱབ་བསྒྲགས་འགྲོ་ཡ་དང་མི་ཚང་མས་དོལ་པོ་ཟེར་ཡ་འདི་ངོ་ཤེས་ཡ་འདི་ཕན་ཐོགས་ཤུགས་ཆེ་ཆུང་ག་ཚོད་ཞིག་ཡོང་གི་འདུག་ཨོ་ལོ་ཚིགས་ལ་འདི་ཕན་ཐོགས་ཞེ་དྲག་ཡོང་གི་འདུག་སྤྱིར་བཏང་སྔོན་མ་དང་པོ་འདི་དོལ་པོ་གི་གློག་བརྙན་སྔོན་མ་དེ་ཧི་མ་ལ་ཡ་ཟེར་གི་རེད། ཨ་ནི་ད་ལྟ་ཨེ་ཤི་ཡ་ཕྱོགས་ལ་ཀ་ར་ཝན་ཟེར་གི་རེད། དེ་ད་སྐད་གྲགས་ཆེན་པོ་འདྲ་ཆགས། ད་དུང་ཨོ་སི་ཀར་གི་ནང་ལ་ཚུད། ཨོ་སི་ཀར་ནོ་མི་ནེ་ཊེཌ་རེད་བ། ཨ་ནི་འདེམས་ཐོན་བྱུང་རེད། ཨ་ནི་དེ་ཡིན་དུས་ད་ད་ལྟ་འདི་ཤམ་བྷ་ལ་ཟེར་གློག་བརྙན་དེ་ཨ་ནི་འདི་ཚུད། ཨ་ནི་ཁ་སང་འདི་དུས་ཆེན་ནང་ལ་འགྲོ་མཁན་གྱི་མི་ཚོ་ཐུག་སོང་། ཁོང་ཚོ་ཟེར་དུས་ག་ལ་ཉིན་མཐའ་མ་དེ་གི་ནང་ལ་དམིགས་བསལ་གྱི་བཏོན་འདུག་བར་ལིན་ཡར་གྱི་ད་མི་ལོ་30་ཅིག་ནང་ལ་ག་ས་ཨེ་ཤི་ཡ་གི་ས་ཕྱོགས་གང་བ་ཅིག་གི་ད་འདི་ད་བལ་ཡུལ་ཚུད་པའི་དེ་རྒྱལ་ཁབ་མང་པོ་ཅིག་ཚུད་བསྡད་པའི་དེ་གི་གློག་བརྙན་དེ་འདི་ནང་ལ་ཚུད་ཡོད་མ་རེད་ཟེར་གྱི་འདུག་ད་ཚུད་ཡ་ཐེངས་མ་དང་པོ་བྱས། ཨ་ནི་ཧ་ལམ་ཐོབ་ཡས་ཀྱི་རེ་བ་ཡ་འདུག་ཟེར། གང་ཡིན་ཟེར་ན་ཉིན་མཐའ་མ་སྟོན་དུས་ག་ལ་ཆ་ཚང་ཁེངས་བསྡད་ཤག་ཁང་པ་ཚང་མ། ཨ་ནི་ལྟ་མཁན་གྱི་ ཡིན་ན་ཡང་ད་ད་ལྟ་གི་རྟགས་མ་དེ་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་གློག་བརྙན་ད་ལྟ་ད་དམག་དང་དེ་ཚོ་འགྲོ་དུས་ག་དེ་འདྲ་ཅིག་ལ་ཐོབ་འདུག་བ། ཡིན་ན་ད་འདི་གི་དཔེ་རྒྱ་ཆེན་པོ་འགྲོ་གི་འདུག་ང་ཚོ་ལ་ཕན་ཐོགས་ཆེན་པོ་འདུག་ལ། ཁྱབ་བསྒྲགས་འགྲོ་གི་འདུག་ཞིབ་འཇུག་བྱེད་མཁན་རེད། མི་མང་གི་ག་ཟེར་དོ་སྣང་བྱེད་སྟངས་རེད། ད་ཕྱོགས་གཅིག་ནས་དོལ་པོ་རེད། རྒྱ་ཆེ་ས་ནས་བཤད་པ་ན་བོད་པའི་ཆོས་དང་རིག་གཞུང་སྒང་ལ་ད་ཅིག་དངོས་གནས་ངོས་འཛིན་ཐོབ་ཡས་ལ་ཕན་ཐོགས་ཆེན་པོ་འདུག་དྲན་གྱི་འདུག་ལ། དེ་ནས་དེ་སྤྲུལ་སྐུ་འཆི་མེད་ཚེ་དབང་ལགས། ད་ཅིག་ཕྱོགས་གཅིག་ནས་ཡར་རྒྱས་འགྲོ་དགོས་རེད། ཕྱོགས་གཅིག་ནས་ཅིག་ད་འཛམ་གླིང་གི་ངོ་ཤེས་དགོས་ཀྱི་རེད། ཡིན་ན་ད་འཛམ་གླིང་གི་ངོ་ཤེས་པ་དང་ཡར་རྒྱས་ཕྱིན་པ་དེ་དང་ཞོར་ལ་དེ་ལ་ག་དུས་ཡིན་ན་ལས་ཀ་ག་རེ་ན་དགེ་སྐྱོན་གཉིས་ཅིག་ཡོང་གི་རེད། ད་ལྟ་དོལ་པོའི་ཡུལ་ཟེར་དུས་དངོས་གནས་ཀྱི་སྔ་མ་གི་དེ་ཡུལ་ལྗོངས་སྙིང་རྗེ་བོ། གད་སྙིགས་མེད་པ། གཏོར་བཤིག་མེད་པ། མཁའ་རླུང་འབག་བཙོག་མེད་པ། དངོས་གནས་ཡག་ཐག་ཆོད་ཀྱི་ཡོད་པ་དེ། ཅིག་ད་ཡར་རྒྱས་ཕྱིན་དྲིལ་བསྒྲགས་ཆེན་པོ་ཕྱིན་པ་ཡིན་ན་མི་མང་རེ་ཕྱིན་གད་སྙིགས་མང་རེ་འགྲོ་གི་རེད། ཨ་ནི་ཅིག་འབག་བཙོག་ཡོང་གི་རེད། རྒྱ་ལམ་བཟོ་གི་རེད། ཨ་ནི་གཏོར་བཤིག་ག་འགྲོ་གི་རེད། ཅིག་ད་དགེ་སྐྱོན་དེ་གི་ནང་ནས་ཅིག་དགེ་སྐྱོན་གཉིས་ཆ་རྣམ་པ་ཚོ་ཅིག་སྙོམས་ཐུབ་པ་ཅིག་ད་འབད་བརྩོན་གཙོ་བོ་དེ་ག་རེ་གནང་གི་ཡོད། གལ་ཆེ་ཤོས་གསུངས་ན་ལ། དེ་སྐོར་དེ། རེད་ལ། ད་ཁྱེད་གསུངས་གསུངས་རེད། མདོ་ཚེ་རིང་ལགས། ད་འདི་སླེབས་དགོས་རེད། འདི་མི་མང་ལ་ཞེད་སྣང་ཡོད་མཁན་འདུག་ཡང་སེམས་འཚབ་གནང་མཁན་ཡང་ཡོད་རེད་ལ། ཡང་འདི་ཡར་རྒྱས་དེ་མེད་ན་མེད་ཐབས་བསམ་བློ་བཏང་མཁན་ཡང་འདུག་ད་འདི་ཐབས་ཤེས་ད་ཡག་ཤོས་དེ་ལ་ཨ་ནི་མ་འོངས་པའི་མི་རབས་གསར་པ་དེ་ཚོ་ལ་སློབ་སྦྱོང་སྦྱོང་བརྡར་སློབ་གསོ་འདྲ་བོ་ཅིག་དམིགས་བསལ་ཅིག་ཐེབས་པ་ཡིན་ན་ཡང་འདི་ཆ་སྙོམས་ཀྱི་སྒང་ནས་ལམ་ཁ་འདྲ་བོ་ཅིག་ཡོད་ཀྱི་རེད་དྲན་གྱི་འདུག་ད་ཡང་གཙོ་བོ་ག་རེ་ཟེར་དགོས་རེད། དེ་རིན་གོང་མཐོན་པོ་ཡིན་དུས་སྒང་ལ་ཨ་ནི་ཡོང་ཁག་པོ་ཡོད་རེད་དེ། ཡིན་ན་ཡང་ཅིག་མོ་ཊ་ལམ་ཁ་དེ་སླེབས་ཚར་དུས་སྒང་ལ་ཡང་རང་བཞིན་གྱི་འོག་ནས་ཡར་སླེབས་བསྡད་ཡ་ཅིག་ཡོད་ར། ད་ལྟ་ང་ཚོ་དཀའ་ངལ་འཕྲད་བཞིན་པ་དེ་ཨ་ནི་ད་ལྟ་བལ་ཡུལ་གྱི་ཁོངས་གཏོགས་ཀྱི་བོད་རིགས་ཡོད་སའི་ས་མིག་ས་ག་ཟེར་ས་ཁུལ་ནང་ནས་ཨ་ནི་དབྱར་རྩྭ་དགུན་འབུ་ཡག་ཤོས་དེ་དོལ་པོ་ཕྱོགས་ལ་ཡོད་རེད། ཨ་ནི་དེ་ཡིན་དུས་སྒང་ལ་ད་ལྟ་སྨད་ཀྱི་ད་སྨད་ནས་ནེ་པཱལ་ད་གཞུང་གི་ད་སུ་འགྲོ་འགྲོ་འདྲ་བོ་བཏང་དུས་སྒང་ལ་དོལ་པོ་གི་ཨ་ནི་ཁོར་ཡུག་ད་དབྱར་རྩྭ་དགུན་འབུ་རེ་རེ་བཀོག་དུས་སྒང་ས་ཚང་མ་བྲུས་ཡོང་དུས་སྒང་ལ་ཁོར་ཡུག་ད་གཏོར་སྐྱོན་ལ་དཔེ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ཨ་ནི་འདི་བྱེད་དུས་སྒང་ལ་ད་ཡོག་ནས་ཡ་མི་མང་པོ་ཡོང་ཡས་དེ་ཡ་དཀའ་ངལ་ཆེན་པོ་ཅིག་100%ཡོང་གི་འདུག་ལ། ད་འདི་ཡང་སྦྱོང་བརྡར་ཅིག་མ་ཐེབས་པ་ཡིན་ན་དཀའ་ལས་ཁག་པོ་བཟོས་ས་རེད་ལ། དེ་ནས་སྤྲུལ་སྐུ་འཆི་མེད་ཚེ་དབང་ལགས། ད་ཅིག་དུས་ཚོད་འགྲོ་རེ་བཞིན་དུ་མི་རབས་དེ་འགྱུར་གི་རེད། རྣམ་པ་ཚོ་འགན་འཁྱེར་འཁྱེར་མི་རབས་གཞན་པ་ཅིག་རྩིས་སྤྲོད་དགོས་གི་རེད། ཅིག་མ་འོངས་པ་ཅིག་ཕུགས་རྒྱང་རིང་པོ་མི་གི་དོལ་པོའི་ཤེས་ཡོན་ཅན་ཡིན་ན་རེད། ད་ཅིག་འགོ་ཁྲིད་དེ་ཚོ་གི་ཅིག་མུ་མཐུད་ནས་སོ་སོ་གི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་འདི་རྦད་དེ་གཅེས་འཛིན་བྱེད་ཡ་འདི་ཅིག་རྣམ་པ་ཚོ་ད་ནང་ཁོངས་ནས་ཅིག་གྲོས་བསྡུར་འདྲ་ཕུགས་རྒྱང་རིང་པོ་གནང་བྱས་ཅིག་དགོངས་པ་བཞེས་ཀྱི་ཡོད་ན་དགོངས་པ་བཞེས་སྟངས་ཡིན་ན་རེད། ཅིག་འཆར་གཞི་སྒྲིག་སྟངས་དེ་ཚོ་ག་རེ་ག་རེ་གནང་གི་ཡོད་རེད། ལགས་སོ། ད་དེ་དཔེ་གནད་འགག་འདུག་ལ། ད་ང་ཚོ་སྤྱིར་བཏང་ད་དེ་མི་གྲངས་དང་དེ་འདྲས་ཀྱི་གནད་འགག་ཡོད་དུས་ཙམ་པ་ལ་ད་ཅིག་ཕྱོགས་གང་ས་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་ལ། ད་ང་རང་ཚོའི་རིག་གཞུང་རྒྱུན་འཛིན་བྱས་ལ་དཀའ་ངལ་ཅིག་ཏན་ཏན་འཕྲད་ཀྱི་འདུག་ལ། ད་ཡིན་ན་ཡང་ང་རང་ཚོ་ད་ག་དུས་ཡིན་ན་དེའི་ཐོག་ལ་ཅིག་གང་ཐུབ་ཐུབ་ཀྱིས་ད་ཤུགས་རྒྱག་ཡ་འདྲ་བོ་དེ་འདྲས་བྱེད་ཀྱི་ཡོད་རེད་ལ། ད་ང་ཚོས་ཅིག་ད་གཙོ་བོ་དེ་ཅིག་ད་ཅིག་ལུང་པ་གི་མིང་དེ་ཚོ་ཡིན་ན་གནད་འགག་ཆེན་པོ་ཞེ་དྲག་རེད་འདུག་ད་ལྟ་ཁ་སང་ས་གནས་ཀྱི་མིང་དེ་ཚོ་ཡིན་ན་མཐའ་མ་གཞུང་གི་ཁོང་ཚོ་ཅིག་ད་ཡང་མིང་དེ་ཅིག་སྒྲ་གདངས་དག་ལ་མ་དག་ལ་ད་མཚམས་མཚམས་ཁོང་རང་ཚོ་གི་མིང་འདྲ་བོ་ཞིག་བཏགས། ད་དེ་འདྲའི་འདྲ་བོ་བྱས་ནས་དཀའ་ངལ་ཞེ་དྲག་ཅིག་འཕྲད་ཅིག་ཤུགས་ཤུགས་ལ་མིང་དེ་ཚོ་བརླག་འགྲོ་ཡ་འདྲ་བོ་དེ་འདྲ་ཡང་ཆགས་འགྲོ་འདུག་མིང་དེ་ཚོ་ཧ་མི་གོ་ཡ། དེ་ཡི་དུས་སྐབས་སུ་ང་རང་ཚོའི་ངོས་ནས་ད་ལྟ་དེ་ནི་རྒན་པད་མ་ཀུན་འབྱུང་ལགས་ཀྱིས་དབུ་ཁྲིད་པའི་ང་ཚོ་ཚོགས་སྨྱུག་ཚོགས་ཟེར། འོ་དེ་འདྲས་ཅིག་ཚོགས་པ་ཅིག་ཡོད་རེད། དེའི་ངོས་ནས་ཀྱང་ད་ང་རང་ཚོ་གཙོ་བོ་དེ་དེ་ནས་ད་ས་གནས་ས་ཐོག་གི་མིང་དེ་ཚོ་ཡིན་ན་གང་ཐུབ་ཐུབ་ཀྱིས་ད་ཅིག་ད་ང་རང་ཚོ་གི་སྐད་ཀྱི་སྒྲ་གདངས་དང་མཐུན་པ་དེ་འདྲས་ཅིག་གཞུང་འབྲེལ་ཐོག་གི་ད་ས་བཀྲ་ཡིན་ན་རེད། དེ་འདྲའི་ཐོག་ལ་འགོད་ཐུབ་ཡས་འདྲ་བོ་དང་། དེ་གཙོ་བོ་དེ་ད་ཚོགས་སྨྱུག་ཚོགས་འདྲ་བོ་ཅིག་གི་ངོས་བསམ་བཏང་ན་ད་མི་མང་ལ་གོ་རྟོགས་སྤེལ་ཡས་དེ་ད་དེ་ཤུགས་ཆེན་པོ་འདྲ་བོ་བྱེད་ཀྱི་ཡོད་རེད་ལ། ད་མི་མང་གོ་རྟོགས་སྤེལ་ཡས་ན་ནིང་འདྲ་བོ་བསམ་བཏང་ན་ད་ཅིག་གློ་ཕྱོགས་དང་དེ་ནས་མུ་གུམ་དང་ཀརྨ་རོང་དང་དེ་ཚོ་མིན་ན་ཡང་དེ་འདྲས་ཞུས་བྱས་ནས་ད་ང་རང་ཚོ་ཚང་མ་མཉམ་འབྲེལ་གྱི་ཐོག་ནས་ཅིག་རིག་གཞུང་སྲུང་སྐྱོབ་ཅིག་བྱས་པ་ཡིན་ན་ཏོག་ཙམ་མི་འབོར་ཤུགས་ཆེ་བ་ཅིག་ཡག་ག་ཆགས་ས་རེད་ཟེར། དེ་མི་རེ་རེ་ཅིག་ལུང་པ་ལུང་ཚན་རེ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 ་གིས་ཅིག་བྱས་བསྡད་པ་ཡིན་ན་ནི་ད་ཅིག་ང་ཚོ་མི་འབོར་མེད་དྲགས་ནས་ད་ཡང་གཡས་གཡོན་དཀའ་ངལ་མང་པོ་འཕྲད་ཀྱི་འདུག་དེ་ང་ཚོ་ཚང་མ་ཅིག་ད་ཧི་མ་ལ་ཡའི་ས་ཁུལ་ལ་ཡོད་བསྡད་པའི་ལྷག་པར་དུ་བལ་ཡུལ་ནང་ལོགས་ཧི་མ་ལ་ཡའི་ས་ཁུལ་ལ་ཡོད་བསྡད་པའི་བོད་རིགས་འདུས་སྡོད་ཀྱི་ས་གནས་མང་ཆེ་བ་ཅིག་ད་མཉམ་འབྲེལ་གྱི་ཐོག་ནས་ཅིག་ང་རང་ཚོ་གི་ཅིག་ཤུགས་རྒྱག་ཐུབ་པ་ཡིན་ན་ད་སྐད་ཡིག་རིག་གཞུང་འདི་ཚོ་ཁོར་ཡུག་ཅིག་ཡང་ཆགས་འགྲོ་གི་རེད་ཟེར། ཁོར་ཡུག་དེ་ཡོད་སོང་བ་ན་ད་སྐད་ཡིག་དེ་ནི་གནས་ཐུབ་ཀྱི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་བྱས་ན་ད་ང་ཚོ་ཚང་མ་ཅིག་མཉམ་འབྲེལ་ཐོག་ནས་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར། ད་ཚོགས་སྨྱུག་ཚོགས་ཀྱི་ངོས་ནས་ཅིག་ད་བསམ་བློ་བཏང་སྟངས་འདྲ་བོ་ཅིག་དེ་འདྲ་ཡོད་རེད་ལ། ད་ད་ལྟ་ཅིག་ཁྱོན་བསྡོམས་འདྲ་ཅིག་བྱས་པ་ཡིན་ན་ཅིག་ད་དོལ་པོ་ཚོ་ཅིག་ད་གཅིག་གཅིག་གཉིས་གཉིས་ད་ཡོང་གི་མ་རེད། ཁྱོན་བསྡོམས་འདྲ་ཅིག་བྱས་ན་དོལ་པོ་མི་གྲངས་ག་ཚོད་ཅིག་ཡོད་རེད། ད་ངས་འདི་གསལ་པོ་ཞེ་དྲག་ཅིག་ཞུ་ཤེས་མ་སོང་། དགེ་བཤེས་ལགས་ཤིག་གསུངས་ན་ལ། ཨོ་དེ་སྤྱིར་བཏང་བལ་ཡུལ་གཞུང་གི་ཐོ་ཅིག་འདུག་འདི་ཏག་ཏག་ཞིག་དེ་གི་མི་འདུག་གང་ཡིན་ཟེར་ན་ཁོང་ཚོ་གི་གཞུང་ལ་འོས་བླུག་མཁན་གྱི་ཐོ་རེད་ཤག་ཡིན་ན་ཡང་ངས་སྔོན་མ་ཚོད་དཔག་བྱས་ནས་ང་རང་གི་གྲོང་གསེབ་གཙོ་བོ་བྱས་པའི་ཨ་ནི་གྲོང་གསེབ་ཁ་ཤས་ཅིག་ལ་ཨ་ནི་མི་མང་བསྡོམས་བྱ་རྒྱུ་རོགས་རམ་ལེན་མཁན་གྱི་མིང་ཐོ་ལ་ལྟ་ནས་རྩིས་བརྒྱབ་ཡས་འདུག་གང་ཡིན་ཟེར་ན་རོགས་རམ་ལེན་དུས་མི་སུ་ཡིན་ན་ད་ཚང་མ་གི་མིང་ཐོ་ནས་ལེན་གྱི་འདུག་བ། ལེན་དུས་ག་ལ་རྩིས་བརྒྱབ་དུས་ག་ལ་ཕལ་ཆེར་ཡོངས་རྫོགས་བརྩིས་པ་ཡིན་ན་ད་རོབ་རྩིས་བྱས་པ་ཡིན་ན་དེ་ཁོང་ཚོ་གྲོང་གསེབ་རེ་རེ་གི་གནས་སྟངས་དང་ཕར་ཚུར་བསྡུར་བ་ཡིན་ན་ཕལ་ཆེར་ཁྲི་3་ཡས་མས་ལ་ཕལ་ཆེར་ཡོད་ས་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱེད་ས་དགེ་བཤེས་ཆོས་འཁོར་ཚང་དང་དོལ་པོ་སྤྲུལ་སྐུ་འཆི་མེད་ཚེ་དབང་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ཡང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཨོ་ལགས་སོ། རྡོ་རྗེ་ཚེ་བརྟན་ལགས། ལགས་སོ། དེ་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་། དེ་ནས་ཕྱི་ཟླ་6་པའི་ཟླ་དཀྱིལ་ཡས་མས་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཟའ་ཟླ་བ་ནས་པ་སངས་བར་དུ་ཉི་མ་5་བར་རྒྱང་སྲིང་ཞུ་གི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། ལས་རིམ་རྗེས་མ་མཇལ་ཡོང་། ལགས་སོ།